བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་7་དང་། ཕྱི་ལོ་2017་ལོའི་ཟླ་བ་དགུ་པའི་ཚེས་པ་27་རེས་གཟའ་ལྷག་པ་དང་། རེས་གཟའ་ལྷག་པའི་ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། ལྕམ་སྐུ་ཨན་གེ་ལ་མར་ཀེལ་མཆོག་སླར་ཡང་འཇར་མན་གྱི་སྲིད་འཛིན་དུ་བདམས་ཐོན་བྱུང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ནས་འཚམས་འདྲི་གནང་བའི་སྐོར། ༸གོང་ས་མཆོག་ཨ་རིའི་སན་ཌི་ཡ་གོ་གཙུག་ལག་སློབ་ཁང་དུ་གདན་ཞུ་ལྟར་ཆིབས་བསྒྱུར་བསྐྱངས་པར་རྒྱ་ནག་གཞུང་གིས་སློབ་ཡོན་ཐོག་དམ་དྲག་བྱས་པའི་སྐོར། བཞུགས་སྒར་རྡ་རམ་ས་ལར་གློ་ནད་ཊི་བིའི་ཁ་གཏད་དུ་བོད་མིའི་སིལ་སྤོལ་རྩེད་འགྲན་འགོ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཚེས་པ་8་ཉིན་༸གོང་ས་མཆོག་བཞུགས་སྒར་ནས་ཆིབས་ཐོན་མཛད་དེ། ཡོ་རོབ་རྒྱལ་ཁབ་ཁག་བཞི་སྟེ་བྱང་ཨ་ཡར་ལན་དང་། འཇར་མ་ནི། ཨི་ཊ་ལི། ལ་ཊི་ཝི་ཡ་བཅས་སུ་ཁྱོན་བདུན་ཕྲག་གསུམ་ཙམ་གྱི་རིང་ལ་མང་ཚོགས་ལ་བཀའ་སློབ་དང་། ནང་པའི་ཚན་རིག་དང་དེང་རབས་ཚན་རིག་གི་བགྲོ་གླེང་ཚོགས་འདུར་ལྷན་ཞུགས། དད་ལྡན་མི་མང་ལ་ཆོས་འབྲེལ། གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་མཇལ་འཕྲད་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་མཛད་ཡོད་པ་རེད། ད་རིང་ཡོ་རོབ་ཁུལ་གྱི་མཛད་འཕྲིན་ཡོངས་སུ་གྲུབ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་རྡ་སའི་ཉེ་འགྲམ་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གཙོས། འབྲེལ་ཡོད་མི་སྣ་ཁག་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་མཚུངས་ཕེབས་ལམ་གཡས་གཡོན་དུ་སེར་སྐྱ་མང་ཚོགས་དང་རྒྱལ་བའི་ཕོ་བྲང་གི་རྒྱལ་སྒོའི་ཉེ་འགྲམ་ནས། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས། བཀའ་བློན་རྣམ་པ། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པ་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། འཇར་མ་ནིའི་སྲིད་བློན་ལས་ཐོག་ལྕམ་སྐུ་ཨན་གེ་ལ་མར་ཀེལ་མཆོག་ཐེངས་བཞི་བསྟུད་མར་སྲིད་བློན་དུ་བདམས་ཐོན་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ནས་དགའ་བསུའི་འཚམས་འདྲི་གནང་འདུག་ཁོང་མོ་སྲིད་བློན་འོས་བསྡུ་ནང་རྒྱལ་ཁ་ཐོབ་པ་དེས་རང་གི་ལྟ་གྲུབ་དང་ཕུགས་བསམ། ད་ག་ནང་བཞིན་མི་མང་གི་མངོན་འདོད་སྒྲུབ་པའི་འབྲས་བུ་ལ་བརྟེན་ནས་བྱུང་བ་ཞིག་ཡིན་ཅེས་༸གོང་ས་མཆོག་གི་གསུང་འཕྲིན་ནང་འཁོད་འདུག་མ་ཟད་པའི་ཡོ་རོབ་སྤྱི་མཐུན་ཚོགས་པའི་ནང་སྲ་བརྟན་དང་ནུས་ཤུགས་ལྡན་པའི་འགོ་ཁྲིད་ཀྱི་མཛད་ཁུར་གནང་བ་དེས། འཇར་མན་ཙམ་དུ་མིན་པར་འཛམ་གླིང་སྤྱི་ཡོངས་ལ་རེ་བ་དང་སེམས་འགུལ་གྱི་སྒྲོན་མེ་ཞིག་བསྐྲུན་ཡོད་ཅེས་གསུང་འཕྲིན་ནང་འཁོད་འདུག་འཇར་མན་གྱི་བུད་མེད་སྲིད་བློན་དུ་འཁོད་པ་ཐོག་མ་དེ་ཡིན་པའི་ལྕམ་སྐུ་ཨན་གེ་ལ་མར་ཀེལ་མཆོག་ལ། བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ནས་ཀྱང་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། ལྕམ་སྐུ་མཆོག་གིས་ཡང་དག་པའི་དབུ་ཁྲིད་གནང་ཕྱོགས་ལ་བསྔགས་བརྗོད་དང་། ད་ག་ནང་བཞིན་འཇར་མན་ནང་སྐྱབས་བཅོལ་མི་གྲངས་ས་ཡ་གཅིག་ལྷག་ངོས་བཞེས་ཀྱིས་རྒྱལ་སྤྱིའི་དཀའ་ངལ་ཁག་ལ་གདོང་ལེན་གནང་རྒྱུར་རེ་བ་བཟང་པོ་ཞིག་བསྐྲུན་པ་དང་། ལྷག་དོན་དུ་བོད་མི་རིགས་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་དང་། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་གནད་དོན་སེལ་རྒྱུར་གཞུང་སྒེར་གཉིས་ཀྱི་ཐོག་ནས་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་ཆེ་ཅེས་ཞུས་འདུག་ལྕམ་སྐུ་ཨན་གེ་ལ་མར་ཀེལ་མཆོག་ཐོག་མར་2005་ལོར་འོས་བསྡུ་ནང་རྒྱལ་ཁ་ཐོབ་ནས། འཇར་མ་ནི་ཡུལ་གྱི་བུད་མེད་སྲིད་བློན་འོས་འདེམས་བྱུང་བ་ཐོག་མ་དེ་ཆགས་ཡོད། འདི་ལོའི་ཕྱི་ཟླ་དྲུག་པའི་ནང་ཨ་རིའི་སན་ཌི་ཡ་གོ་གྲོང་ཁྱེར་གྱི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གཉེར་ཁང་དུ། བསླབ་པ་མཐར་སོན་གྱི་དགའ་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་ལྟར་དབུ་བཞུགས་མཛད་པར་བརྟེན། རྒྱ་ནག་གཞུང་གིས་རྒྱ་ནག་ནས་ཨ་རིའི་མཐོ་སློབ་ཁང་དེའི་ནང་སློབ་སྦྱོང་ཆེད་སློབ་ཡོན་སྤྲོད་བཞིན་པ་དེ་གནས་སྐབས་རིང་མཚམས་འཇོག་བྱས་པའི་སྐོར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་ཤེས་ཡོན་སློབ་ཡོན་ལས་ཁུངས་ནས་རྒྱ་རིགས་སློབ་ཕྲུག་རྣམས་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་མཐོ་སློབ་འདྲ་མིན་ནང་སློབ་སྦྱོང་བྱ་རྒྱུར་ལོ་ལྟར་སློབ་ཡོན་སྤྲོད་བཞིན་ཡོད་པ་རེད་འདུག། This century should be a peaceful century. In that respect, now you have the opportunity as well as responsibility to create that kind of world. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་སློབ་ཁང་དེའི་བསླབ་པ་མཐར་སོན་པའི་མཛད་སྒོར་བསྩལ་བའི་བཀའ་སློབ་དེ་ཡིས། མི་མང་པོར་སེམས་འགུལ་ཐེབས་པ་མ་ཟད། དེ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ཅེས་བསྔགས་བརྗོད་གནང་མཁན་ཧ་ཅང་མང་པོ་ཡང་བྱུང་ཡོད། འོན་ཀྱང་སྐབས་དེར་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་རྒྱབ་རྟེན་འོག་རྒྱ་རིགས་སློབ་ཕྲུག་ཁག་ཅིག་གིས་ངོ་རྒོལ་བྱས་པ་དེས་སློབ་ཁང་གི་དགེ་ལས་སློབ་ཕྲུག་ཚོའི་ཁྲོད་ལ། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་གི་ཤེས་ཡོན་བསྟི་གནས་ཁང་ལ་རྒྱ་ནག་གཞུང་ནས་ཧམ་འཛུལ་དང་ཐེ་བྱུས་ཀྱི་ལས་འགུལ་ཤུགས་ཆེ་རུ་སྤེལ་བཞིན་པའི་སེམས་འཚབ་སྐྱེ་གཞིར་གྱུར་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་ཕྱི་སྡོད་རྒྱ་རིགས་སློབ་ཕྲུག་ཚོའི་ཁྲོད་ལ་ཡང་བློ་འཚབ་ཆེན་པོ་བྱུང་ཞིང་། བྱ་སྤྱོད་དེ་ནི་བཟང་སྤྱོད་ལས་བརྒལ་བ་ཞིག་དང་གུ་ཡངས་ཤེས་ཡོན་ལམ་ལུགས་ལ་དོ་ཕོག་བཟོ་ཐབས་དང་། སྨྲ་བརྗོད་རང་དབང་ལ་རྩིས་མེད་རྡོག་རོལ་བྱས་པ་ཞིག་ཡིན་པའི་བསམ་ཚུལ་ཡང་བྱུང་ཡོད་པ་རེད། ད་རེས་ཙམ་དུ་མིན་པར་འདས་པའི་ལོ་ཤས་ནས་བཟུང་སྟེ་རྒྱ་ནག་གཞུང་ནས་ནུབ་ཕྱོགས་རྒྱལ་ཁབ་ཀྱི་ གཙུག་ལག་སློབ་ཁང་ཁག་ལ་དེ་ལྟ་བུའི་གནོན་ཤུགས་རིམ་པ་སྤྲད་མྱོང་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་ཐོག་ནས་དཀའ་ངལ་ཆེ་ཤོས་ཊི་བི་ནད་གཞི་འགོག་ཐབས་ཐོག་ལ་དམིགས་ཏེ། སིལ་སྤོལ་རྩེད་འགྲན་ཞིག་འགོ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་གངས་ཅན་སྐྱིད་གཤོངས་སུ་རྒྱ་གར་དང་བལ་ཡུལ་གཉིས་ནས་བོད་མིའི་རུ་ཁག་12་ནང་ཁུལ་རྩེད་འགྲན་ཞིག་འགོ་བཙུགས་པ་དང་། རྩེད་འགྲན་འདི་གོ་སྒྲིག་གནང་མཁན་གཙོ་བོ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཡིན་པ་རེད། ལས་རིམ་དེའི་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་གཞོན་ནུ་ལྷན་ཚོགས་གཉིས་ཀྱིས་མཐུན་འགྱུར་ཡང་སྦྱར་བཞིན་ཡོད་པ་རེད། རྩེད་འགྲན་རུ་ཁག་དེ་ཚོ་བདམས་ཕྱོགས་ཀྱི་བརྒྱུད་རིམ་དང་དམིགས་ཡུལ་སོགས་ཀྱི་སྐོར་ལ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཆོས་རྒྱལ་ཁྲ་གཉིས་ཚེ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གསལ། དམིགས་ཡུལ་གཙོ་བོ་དེ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་འཕྲོད་བསྟེན་ཐོག་ནས་དཀའ་ངལ་ཆེ་ཤོས་དེ་གློ་ནད་ཊི་བི་དེ་ཡིན་དུས། ཨ་ནི་ང་ཚོས་ད་ལྟ་རྩེད་མོ་རྩེད་འགྲན་དེ་གི་མིང་ལ་ཡང་ཨ་ནི་གློ་ནད་ཊི་བི་གི་ཁ་གཏད་དུ་བོད་མིའི་རྩེད་འགྲན། སིལ་སྤོལ་རྩེད་འགྲན་ཟེར་བྱས་འདི་བཞག་ཡོད། ཨ་ནི་དེ་ཡང་ང་ཚོས་ཟླ་བ་གསུམ་ཙམ་སྔོན་ནས་ཀྱི་མར་ས་གནས་སོ་སོ་ལ་གསལ་བསྒྲགས་བཏང་། ཨ་ནི་ས་གནས་སོ་སོ་ལ་ཡང་འགྲན་བསྡུར་བལྟས། འགྲན་བསྡུར་བལྟས་ནས་ད་ད་ལྟ་དེ་ལ་ཡང་རྡ་རམ་ས་ལ་ལ་ཕེབས་པའི་གི་རུ་ཁག་12་ཡོད། དེ་གས་དེ་ཨ་ནི་ས་གནས་སོ་སོ་ནས་རྩེ་ཕུད་དེ་གས་དེ་དེར་ཕེབས་བཞུགས་ཡོད་ཞུ་བ་ཡིན། ཨ་ནི་དེ་ཡང་ད་དེ་རིང་ནས་དེ་ལ་ཡང་ནང་ཁུལ་འགྲན་བསྡུར་བྱས། ཨ་ནི་མཐའ་མའི་གི་འགྲན་བསྡུར་དེ་ཨ་ནི་གྷན་དྷི་གི་འཁྲུངས་སྐར་ཉིན་མོ་ཕྱི་ཟླ་10་པའི་ཚེས་2་ཉིན་མོ་དེ་ཞུ་ཡ་ཡིན་ཞུ་ཡ་ཡིན། ད་དམིགས་ཡུལ་གཙོ་བོ་དེ་ང་ཚོ་གློ་ནད་ཊི་བི་དེ་གོ་རྟོགས་འཕེལ་ཡ་དང་། ཨ་ནི་རྩེད་མོ་རྩེ་མཁན་ཚོའི་འཕྲོད་བསྟེན་ཡར་རྒྱས་བཏང་ཡ། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་ཨ་ནི་འཕྲོད་བསྟེན་ཡར་རྒྱས་དང་རྩེད་མོའི་གི་ཅིག་དོན་སྙིང་ཡོང་ཡ་ཆེད་དུ་དམིགས་ཡུལ་གཙོ་བོ་དེ་འདི་ཡིན་ཞུ་ཡ་ཡིན་ནའོ། རྩེད་འགྲན་མཐའ་མ་དེ་ཕྱི་ཟླ་10་པའི་ཚེས་པ་2་བདག་ཉིད་ཆེན་པོ་གྷན་དྷིའི་འཁྲུངས་སྐར་ཉིན་རྩེ་རྒྱུ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་བྱང་ཐོག་ནས་གཟིགས་ཀྱི་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།